Fish or cheese. འདི་ཡ་ངས་ག་རེ་འདི་ག་རེ་blueberry pancake ཟ། ང་ཡ་ཨའི་པེཌ་མོ། དེ་རིང་ཡོང་ན་ལེ་ཨོན་ཆེན་པོ་ཡོད། ནོ་ཅ་ཤི་ལ་ཉི་ཡོང་ནང་གོ། Hey guys, now to anybody so. ང་ཚོ་ཕ་ཡིན་ཤི་འདྲ་སོ་དེ། ང་ཚོ་ཡོད་དུས་ནས་འོ་ར་མེད་ཚུལ་དེ། དེ་ང་ཚོ་ཧིག་དང་ཝའོ་ཡིན་ཚིག་པོ་འདུག་མི། ཀྱ་དེ་རེད་མ་དེ་བོད་སྐད་ལོ་ཏི་བེཊ་པྲོ་ཟང་ཞིག་དེ། ཞེ་ན་ཉོ་ནང་གོ་དེ་མིན་ཁ་ན་ན་གི་ར་མིན་འདིར་ཁ་མའི་ནིས་ཁ་འདི་ང་། ཚང་མ་ལོ་ནི་དེ་རིང་ང་ཞིག་ཡིན་འདུག་འདི་ག་རང་མཚམས་བཞག་ཡོད། Hello guys, welcome or welcome back to my channel. ཚང་མ་ལོ་ནི་བརྙན་ཐུང་ཡང་བསྐྱར་ཟེར་བ་ཕེབས་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཞིག་བརྙན་ཐུང་ག་ཚོད་ཡིན་ན་ཡོད་དེ་ན་ང་རང་ཞོགས་པ་ཁ་ལག་ཟ་ལེ་མ་རང་གཅིག་པུ། I want to eat pancakes. So ང་རང་གཅིག་པུ་དེ་ལ་པན་ཀེག་ཟ་ཡོང་ཡིན་པ་བརྙན་ཐུང་ནས་ཆོག་ཡོད། དེ་རིང་ང་ཞིག་བརྙན་ཐུང་ག་ཚོད་ཡིན་ན་ཆོག་ཟེར་ན་ཡོད་དེ་རིང་ང་རང་ཚོ་མ་ཎི་པ་ལང་ཏ་རང་ལ་ཞུ་ཡོད། Kite Festival organize བྱས་རེད། ང་ཝོ་ལན་ཊི་ཡར་བྱས་ཡིན་པ་འོན་ཏེ་ང་ཞིག་ད་Kite Festival ང་ཞིག་བི་ཌིའོ་དེ་བཟོ་ཐུབ་ས། ཨ་ནི་དེ་འདུག་ཨ་ནི་ད་ན་བྷི་རེག་ཕ་སི་ཟ་ལེ་ཡོད། དམིགས་བསལ་གྱི་དེ་བི་ཌིའོ་འདིར་པི་ལན་འགྲོ་མེད། ད་མིན་ཁ་ར་ང་Kite Festival ལ་བི་ཌིའོ་བཟོ་གི་འདུག་སོ། ཨ་ནི་བི་ཌིའོ་འགོ་མ་བཙུགས་ལ་ང་ཁ་ར་འདི་ཞུ་ཟེར་ན་ཡོད། ད་ང་རང་སབ་སི་ཀ་རའི་བར་900་སླེབས་སོ། ཨ་ནི་ཚང་མ་ལོ། Thank you all for the constant love and support to all of my subscriber. ཨ་ནི་ང་རང་གི་ངོ་ཤེས་མ་གཅིག་པུ་མ་ཡིན་པ་ཁ་ར་ང་རང་གི་གྲོགས་པོ་དང་གྲོགས་མོ་བ་ཞིག་ཁ་ར་རོགས་པ་དེ་ཚོས་ང་ལ་དེ་ནང་སབ་སི་ཀ་རའིབ་བྱེད་འདུག་ཨ་ནི་ཁ་ར་ཚང་མ་ངའི་རོགས་པ་ལ་ངའི་རོགས་པ་དེ་ཚོས་ཁྱོད་ཀྱི་ནང་ལྟ་གི་འདུག་དེ་ནང་སབ་སི་ཀ་རའིབ་བྱེད་འདུག་ལབ་སོང་། ང་ཡི་གོ་བྱུང་སོང་། ཨ་ནི thank you all for love and support. ཨ་ནི་ང་བི་ཌིའོ་འགོ་བཙུགས་ཡིན། ཚང་མ་ལོ་བི་ཌིའོ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ངས་ཞེ་ན་བྷི་རེག་ཕ་སི་ཟེར་ཏེ་ངས་བྷི་རེག་ཕ་སི་ཡོང་བ་ཚོ་ང་ལ་པན་ཀེག་ང་ཡིན་པ། བྷུ་ལུ་བེ་རི་པན་ཀེག་ང་ཡིན་པ། ད་ཆུ་ཚོད་ཚོད་དེ་ནང་ཡོད། Right now it's ཆུ་ཚོད་10་དང་སྐར་མ་42་འདུག་ཡོད། ཨ་ནི་ཡ། I think breakfast དེ་ཆུ་ཚོད་11་ལ་སི་ཊོབ་བྱེད་ཀྱི་ཟེར་ཡོད། ང་ད་ལྟ་ཆུ་ཚོད་10་ཕྱེད་ཀ་ལས་ཡོད། ཨ་ནི་ང་སྐད་གོ་གི་མེད། ཧ་མ་སི་བེག་གྷ་རའུན་མི་མང་ཆེ་ཡོད། ཨ་ནི་ཚང་མ་ལ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། Please show the coaches. དེ་ལ་ང་པུ་ཤི་ཆོག་དེ་ཡོད། I push myself. ང་ཡང་ནང་ལོགས་དེ་ད་མི་མང་ཆེ། ཕྱི་ལོགས་དེ་ས་ཡོད་རེད། འདི་ཡང་ངས་ག་རེ་དེ་ག་རེ་blueberry pancake ཅིག་ཟ། ཨ་ནི་འདི་སྔ་མོ་ནས་ལོས་འདུག་ཡོད། ཨ་ནི་ད་ང་ཡུ་ཊུབ་ཞིག་བཏགས་སོང་འདུག་ཡོད། འདི་ཟ་ང་། དུས་ནས་ཞིག་གོ་ཞེ་དྲག་གཉིས་འོ་ནང་གོ་blueberry འདི་ཞིམ་མདོག་བྱས་ཏེ། ཝའོ་ཞིམ་མདོག་བྱས་འདུག་སེང་ད། ང་blueberry pancake དེ་ད། དེ། ད་ང་ཡ་ཨའི་པེཌ་མོ་གོང་ཡོད་ལོ་སོང་ཤག་དེ། འདི་སི་ཊི་ཀར་འདི་ང་རོགས་པ་དེ་སོ་མཐོང་ཡོད་ནང་དེ། སི་ཊི་ཀར་འདི་ང་རོགས་པ་དེ་སོ། ནི་ཟ་ཡིན་guys. Peace out. ང་པེན་ཀེག་ཟ་ཡིན་པ་དེ། འདི་ལ་མངར་མོ་ལས་ཐུབ་པ་ཞུ་ཟེར་ཏེ། དང་ཅོ་པིང་ནས་ཁོང་དེ་ཡོད། ཆུང་དེ་འདུག་ང་རང་ཅོ་པིང་བྷུ་ལུ་བེ་རི་ང་ཡོད་པ། མ་ནི་མི་ཞིག་མི་འདུག་ཨ་ནི་ཤུགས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 ། Oh my god, མང་དུ་ཟ། ཨ་ན། ཟ་ཡིན། ཅིག་པུ་ཏི་གེ་ཡིན་མ་ཆེ། དེ་ནི་རུམ་ལ་སླེབས། ཨ་ནི་ག་རེ་གོས་ལོག་ལོངས་སྤྱོད་ཅིག་བཏང་། ཨ་ནི་ཆུ་དང་པོ་ནང་ཐོག་རེ་བ་ལེན་རྒྱུ་ཆེ་བ་ག་རེ་བེ་སོ་ཞིག་མི་གོས་ལོག་འདེབས་ཏེ། ཤི་བོ་ཚོ་འདུག་ཤི་བོ་ཚོ་འདུག Ground floor. ཨེ་སོ། དེ་ཉལ་འདུག་སྟེ་ཨ་ནི་ཤི་ཚ་ད་ཉལ། ཉི་མའི་ཚོ་དེ་དུས་ནི་ཆི་གོ་ནི། ངའི་རོགས་པ་ཡོད་འདི་གོ་ལ་ས། He wants ག་རེ་ཨོ་རི་ཡོ་གོ་ལ་ས། ཨོ་རི་ཡོ་པར་སེལ་ཆེ་ས་ཞིག་ཡོད། དེ་ཡང་འདིར་ཉོ་ལེན་པ་ག་རེ་རི་བིན་ཅན་བ་ལུན་ཉོ་ལེན་པ། ཨིན་འདིར་ཞུ་རིང་སྟོན་དེ། ཁོང་ཚོ་ཞིག་ག་རེ་རང་ལོ་འདིར་ཡོད། ཨིན་དེ། ང་སྐད་ན་ཡོད་ཁག་པོ་དེ་ཞྭ་མོ་འདི་ཁེམ་ཞྭ་མོ། ཁོ། ཕོན་ཆེན་པོ་ཡོད། It's too big, that's why it's very difficult for me to carry this phone. དེ་རིང་ཞྭ་མོ་ཡོད། ཨ་ནི་ཡུ་ཊུབ་ཟེར་ཞིག་ད་ང་ཡང་ཡུ་ཊུབ་ལྟ་བསྡད་ཡོད་དེ། ངག་དབང་ལོག་ཟེར་བསྡད་ཡོད། འདི་ང་ཚོ་ག་ལས་སོ་དེ། འདི་མོ་དེ་རེད། ང་ཞིམ་མདོག་ཅེ་ཞི་ལ་གཉིས་འོ་ནང་གོ་ཞིང་གོ་ལ་དང་ཞིང་གོ་ལ། ཡང་ཆུ་ཚོད་ཡོད། Right now it's ཆུ་དང་པོ་སྐར་མ་5་འགྲོ། ཆུ་ཚོད་2་པ་ལ་འགྲོ་དགོས་ཡོད་དེ་ག་ར་དེ། ས་ད། ཨའི་ཚང་མ་དྲན་པ་འདི་ག་རེ་ང་ཚོ་འདི་ལ། ཨོ་ད་རང་ག་ཞིག་དེ་ཚོ་ལ་མི་ཊིང་སྙིང་པོ་འགྲོ་ས་ཞིག་ཡོད་དེ། ཡིན་དེ་ཡོད་ན་ཚན་འདྲ། ཨ་ནི་ཡང་ཡིན་ག་མ་ནང་ཨེ་སི་དུ་ཚུན་གྱི་སྐྱོ་ནས་དེ་ཡོད་དེ། ང་ཚོ་འབྲེལ་ཡོན་ཏན་ནས་ཆུ་དེ་ནང་ཚོ་ཁ་རེ་ཁ་རེ་ཐང་བ་སང་ཆུ་ནས་ཚོ་ཁ་རེ་ཨེན་པོའིན་ཊི་ཡོད་ངས་ཁོ་ལོན་དུ་ཆུ་ང་ཡང་འབྲེལ་གྱི་དེ་གཏོང་ཡོད་དང་ཡོད་པ་ཨིན་དེ་ཆེ་འགྲམ་འགྲམ་ཡུལ་འགྲམ་འགྲམ་ཐོན་ཡོད་བི་ཌིའོ་ཡོད་ཏིང་ནས་ཆུ་དེ་ཚོ་ཁ་རེ་ང་ཚོ་དེ་ཁ་རེ་དེ་དེ་ང་ཚོ་ཁ་རེ་KMC lecture hall ལས་ཨིན་ཊ་རེག་ཧོལ་ལ་དེ་ལ་ཡོད་ཁྱེད་ཚོ་མ་ནི་པ་ཡིན་ཧ་གོ་ཡོད་རེད། དེ། Hey guys, ང་ཚོ་ཨེན་པོའིན་ཊི་སོ་སྐད་གོ་ཡི་མང་མ་སོ། ང་ཚོ་ཡོད་ཆུ་ཚོད་3་པ་ལས་ད་ནི་ཆུ་ཚོད་4་དང་སྐར་མ་40་ཡོད། ང་ཚོ་གེམ་གྱི་ཀེ་བིན་གྲེབ་ཡོད། དེ་འདྲ་ཁ་རེ་སློབ་གྲྭ་ཕྲུ་གུ་མང་པོ་སླེབས་སོང་། སློབ་གྲྭ་ཕྲུ་གུ་30་མང་པོ་སླེབས་སོང་། ཨ་ནི་ཁ་རེ་ཀོ་ལེཇ་ཕྲུ་གུ་མང་པོ་སླེབས་མ་སོང་། ཨ་ནི་རེད་སོང་། ཉི་མ་ཚོ་འདུག་ཁོ་ཚོ་ཞྭ་མོ་ཞྭ་མོ་དེ་འདྲ་ཡོད་ཡོད་སོ། It's not visible. Cabin Grab Shankar. Only two guys are flying. See, one is here and another one is here. ཉི་མ་ཡི་ཚོ་འདུག Oh my god. ད་ལྟ་ཡོད་ཁ་རེ་མང་ཆེ་ཁ་རེ་འདིར་འདུག་ཡ་ལར་ཕྲུ་གུ་30་དང་དེ་ནང་ཚོ་ཁ་རེ་ཀོ་ལེཇ་གི་ལས་བྱེད་དང་ཕྲུ་གུ་ལ་སླེབས་མ་སོང་། Say something to my YouTube channel. Please guys like, subscribe. Subscribe. Oh, ཉི་མ་ཚོ་འདུག་ཞྭ་མོ་གཉིས་ཀྱི་ལས། Oh my god. Two, three, head, head, shoulder, knee, shoulder, knee, shoulder, head, grab. Woo! ये गिर गया। ये, he won. Are you ready? Ready? Head, shoulder, head, shoulder, grab. Woo! अब गिर गया। He won. You want to give a phone? You won. Hi, you won. ངས་ཡོད་ཁ་རེ་གོ་བི་མན་ཅུ་རི་ཡན་ཡིན་པ་དེ་ལ། ཟས་མང་པོ་འདུག་སྟེ་ཟས་ཁ་དེ་ན་ཡོད། ཨོ་དེ་བེཇ་ཀ་ཊི་ལེ་ཊི་དང་ཨེ་འདི་རོ་ཟས་མང་ཆེ་འདུག་འདི་ལ་པ་ནི་པུ་རི་འདུག་པ་ནི་པུ་རི་སམ་མོ་ས་འདུག་ད་ཁོང་ས་ཆེད་དུ་པྲོ་གྲམ་འདི་ཡོད་རེད། Let's give them a huge round of applause. དེ་ག་བཏང་ཡིན། ཅོ་ཡིན་ལེ། འདི་ལ་ཡ་ཐེ་ར་རེ་སི་ག་ན། This is popular tiger dance. ཁ་ཐོང་ཡང་མི་འདུག་ད་ལྟ་ཡོད་ཆུ་ཚོད་7་པ་རེད་འདུག་ད། སོ་རི་7་པ་ཟིན་ལ་འདུག་ཡོད། 7་པ་ལ་འགྲོ་རེད། སུ་བང་ཐང་བ་ཞིག་གོང་ནང་ནང་ནས་ཟེར་དེ་རེད་འདུག་ཨ་མ་ཀ་ལི་ཁ་སི། འདི་ག་ཏང་མྱང་མོ་འདུག་དེ། དེ་ན་འདི་རྣམས་སེ་ཤ་པར་ཕོ་མེན་སི་དེ་ཡིན་པ། ཨ་ནི་འདི་ར་རེད་ཉིན་ནུ་ད། འདི་ར་རེད་ད། ཉིན་ནུ་འཛམ་ཞལ་མི་ཡོད་ད་ན་དེ་སུ་བ་ལ་པྲོ་གྲམ་མི་ན་ཉིན་ནུ་འདུག་ཡིན་པ། ཁ་སི་ཡོད་དེ། ཁ་ས་སོ་ལོ་ཌོ་ཡིན་ག་ཁྱེད་རང་མེ་སེ་ཇི་དང་། ལོ་འགྲོ་ཡིན་ད། Hello guys, ང་ཚོ་ག་རེ་Japanese ཁ་ལག་འགྲོ། ཨི་ཏ་ཁ་ལག་ཞིག་འདུག་ཨི་ཏ་ཏ་ཀི་ཁ་ལག་ཞིག་ཟ་ག་ལེ་མ། First time try བྱ་ལེ་མ། མ་ནི་པ་sour ཡོ། དེ་ཡང་ཅང་དེ་ཡང་sour ཡོ། དུས་ནས་བྱུང་ད། དེ་ཡང་sour ཡོ། དེ་ལ་ནམ་རྒྱུན་རྒྱ་གར་པོ་དང་བོད་པོ་ཝང་ཙེ་མི་སྟ་ཐ་མ་གཏོང་ས་རེད། དེ་ཡང་sour ཞིག་རེད། དེ་ལ་ཅོག་ཀྱོ་gift shop དང་། ང་ཚོ་ག་ལ་ང་ཚོ་spot འདི་འདི་རེད། Our spot is here. དེ་ལ་དེ་ནས་ཧ་ར་LAY ཁ་ལ་thrift store གསར་པ་སྒོ་ཕྱེ་འདུག་མ་ནི་པལ། ང་ཚོ་spot འདི་རེད་དེ། དེ་ནང་འབྱོར་ཡང་ཚུད་དེ། ན་seat མི་འདུག་ཡོ། ཅི་ད་ན་ཆུ་ལོག་སྒུག་བསྡད་ཡོ། ད་ན་seat མི་འདུག་ང་ད་ནང་རོགས་པ་བུ་མོ་གཉིས་ལ་སྒུག་བསྡད་ཡོ། དེ་building ཡང་རེད། Building ཆེན་པོ་འདུག་མ་ནི་པལ་ནི་building, tallest building in Manipal ནས་ཤི་ད། ང་ཚོ་finally seat རག་སོང་དེ། ཁོ་ཚོ་ཡང་དུས་ནང་ར་མེན་བཟོས་ཡོད་དེ། དེ་ང་ཚོ་ཨི་ཏ་ཏ་ཀི་ར་མེན་ལེན་པ་དེ། ངའི་རོགས་པ་གཉིས་ཤ་ཡན་ད་བི་ཤོ། And this is their menu. This is the menu. You want to see menu? This is the menu. This is each of the. What are you writing? It's me. Yeah. The papers. ད་དེ་ལ་ཡིད་ཆེན་པ། Let me write something. ཅི་ར་ནི་འདི་ག་ཀ་རེ་འདུག་འདི་ག་ཀ་རེ་འདུག་ཡོ། This is me. This is Rachel. And where is you? Then. I wrote བོད་སྐད་ལ་བྲིས་ཡོད། ཡ་ཨུ་ལ་ཐོང་ཡོད་ཡང་བོད་སྐད་ལ་བྲིས་པ། དེ་དང་ངས་ཅི་པའི་ནང་བོད་སྐད་ལ་ཅི་པའི་ནང་བྲིས་པ། དེ་མ་ཁ་དང་ནི་རོ་མི་ཚེ་ཆེན་པོ་ཡོད། That's why I wrote བོད་སྐད་ལ་ཅི་པའི། Oh my God. It is eight, right? ང་ཡི་ནི་ཡོ་བོད་སྐད་ལ། Tibet proud to be a Tibetan, free Tibet ཞེས་ཟེར། དེ་མ་ཟད་བོད་སྐད་ལ་Tibet proud to be a Tibetan, free Tibet དེ་ཡིན་ཅི་ནས་སོ་མ་ད་རེ་གྱེས་ར། Show me yours. ཤེས་ནི་དེ་རེད། ང་ཤན་ཨན་ཤ། ཨ་ནི་ཡ། We have to paste it here, right? I'll paste it. Proud to be Tibetan, free Tibet. Oh my God. Oh, you did on the wrong side. Wrong side. Oh my God. You did on the sticky side. ད་ངས་ཡ་དངོས་གནས་འདི་རྒྱ་རེད་འདུག་ཡོ། འདི་རྒྱ་རེད་འདུག་ཀྱང་། Wait, we'll just fold it. Don't worry. This one is there. ཨོ་ཞེ་དྲག་ཉོ་གནང་དགོས། That's it now. Take a photo after your video. Yeah, let me find out. ར་མེན་འདིར་ཁ་ར། Mine is ཁ་ར་འདི་ང་ཡིན་པ་ཁ་ར། ཏོ་རི་ཤོ་ཡུ་ར་མེན་ང་ཡིན་པ་འདི་ང་ཡིན་ཏེ། ར་མེན་འདི་ནང་ཞིག་ཡོད་དེ། ཡ་ཅིག་ཁོང་གིས་ཅིག་ཕུལ་འདུག་ལེ། ཟན་ཡིན་ད། ཀེམ་ར་ང་ཚོ་བརླག་རེད། Yeah. Yeah. ག་བ་དང་ཚོ་sticker, where is our sticker? The sticker. Sticker ངའི་ཡ་wrong side ན་བྲིས་འདུག་ཡ། So I can't paste it. ཟན་ཡིན་ད། ཟན་པ་ང་ཞིག་དེ། ཨ་མོ་ཧོ་ཏུ། ནི་རེད་འདུག་ཞིམ་པོ་འདུག་དམིགས་བསལ་རང་འདུག་ང་ཚོ་ག་ར་བོད་པ་ཅིག It's like a Tibetan noodles. You want mushroom? Yes. Mushroom ཟ་ན། This is chicken? Yeah. Chicken there. འདི་རུ་མི་ཚེ་ཞིམ་པོ་འདུག་ཧ་ལས་པ་འདུག་མི་འདུག་ཡོ། The first time ཡིན་པ། ད་ལྟ་མ་ནང་མོ་try བྱེད་པ། How's it taste? How's it taste? It's good. Good. Oh. Yeah. Do you like it? It's like okay. It's a bit bland. So this post མི་འདུག་ཡོ། ངས་དེ་ལ་ངོ་ནས་གསར་པ་ཕྱིན་པ། Proud to be a Tibetan, big little big Tibet. ད་གར་གོ་ར། འདིར་ག་རེ་མ་དེ། ཁོ་ཚོ་ར་མེན་འདི་ག་བ་ཟེར་ཡོད་དེ། འདི་ར་ཞིག་ཨ་རོ་ལུ། འདི་ས་ལ་ར་མེན། འདི་གང་དེ་གང་འཛིན་པོ་དེ། འདི་རེད། ཨོ་རོལ་བིའུ། ང་ཚོ་ཁ་ར་ཝེ་ནི་ལ་མ་ཆ། Very good. ཝེ་ནི་ལ་མ་ཆ་ཡོད་ཁ་ར། མ་ཆ་བྲོ་བ་ཅི་ཝེ་ནི་ལ་བྲོ་བ་ཅི་པོ། ཚར་སོང་ཤར་གྱི་ཁྲིད་ཚར། འདི་ང་ཤར་མི་ཤ་ལིང་ལ་འོར་ཚ་ཡན་ཡོད། ཨ་ཇོ་ཡིན་པ། ཡ་ཝའོ་ནི་རྫིག་པོ་འདུག Let's go guys. ཚང་མ་ལོ་ཨ་ནི་དེ་རིང་ང་ཞིག་བརྙན་ཐུང་འདི་ག་རང་མཚམས་བཞག་ཡོད། ང་དེ་རིང་ང་ཚོ་ཁ་ར་ཞུ་གི་ཧ་སོ་ཏུ་ཡིན། ཨ་ནི་ཞུ་གི་པན་ཀེག་ཟ་ཡིན། ཨ་ནི་ང་ཁ་ར་ད་རང་ཀའི་ཕེ་སི་ཊི་ཝལ་ག་ཞིག་བི་ཌིའོ་མང་པོ་ཀེབ་ཅར་བྱས་ར་མ་སོ་རི་ལེན་ཡོད། ཨ་ནི་དགོང་དག་ད་ལྟ་མ་ནི་པཱལ་ལ་ཁ་ར་ཨི་ད་ཁ་ར་ཅིག་ལས་ཤིག་ཨི་ད་ད་ཀི་ར་མེན་ཟ་བ་རེད། མ་ནི་པཱལ་ཟ་བ་ཡོད། ཇ་པ་ནིས་ཁ་ར་ར་མེན་ཟ་བ་རེད། དུན་ཟ་བ་རེད། མང་ནི་རོགས་པ་ཤ་ཡིན་ནི་ཤ་མཉམ་ཟ་བ་རེད་པ། ཨ་ནི་ད་ལྟ་གོ་ཡིན་འདུག་ད་ཧོ་སི་ལ་ང་ཡ་རོགས་པ་ལེན་ག་ཡོང་ལ་ཤི་བ། ད་ལྟ་ཕ་ཡི་ཀོ་ཡིན་ཚེ་རོགས་པ་ལེན་ག་ཡོང་གི་ཡོད། དེ་ལམ་གོ། དེ་རིང་ཉིན་མོ་འདི་ག་རང་ཙམ་ཞིག་ཡིན། ཚང་མ་ལ་ལ་ཡུ་ཊུབ་ཨེན་ཐམ་པ་ལྟར་ཅི་ནང་ཚང་མ་ལ་ཇི་མི་གི་དུ་ན་ཅེ་ཡོང་། བའི།